དང་པོ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་དེ་ག་རེ་ཡིན་ལབ་ན། ད་ང་ཚོ་དེ་ག་ལེ་རེད། མོ་གི་ད་མོ་ད་ནི་དེ་བེག་འདི་ཕྱི་དུས་ག་རེ་ཟ། སྤུན་ཟླ་ལྷག་དུས་མི་འདུག Oh my god། ཨོ་ཌར་ཡག་པོ་སླེབས་འདུག་ཡ། ཨོ་ཌར་འདྲ་མི་འདྲ་ནས་ཨེ་ཀོན་འདྲ་མི་འདྲ་ནས་གཅིག་གཉིས་གཅིག་གཉིས་འདི་འདྲ་སླེབས་འདུག་ར། མོ་རང་གི་དཀའ་ལས་དེ་མུ་མཐུད་ནས་ཡོད་རེད། ཨ་ནི་ད་ང་རང་ད་ད་ལྟ་ག་རེ་ཟ། འོན་ཏེ་ད་སེམས་པ་དགའ་ནས་ངས་ཁྱེད་ཚོ་ལ་ལབ་ཀྱི་ཡོད། ཨ་ནི་ག་རེ་ཟ། དཀའ་ལས་བརྒྱབ་ན་འདུག་ལབ་ཡོད། ད་སྤྱི་བཏང་གི་དཀའ་ལས་སྤུན་ཟླ་ལྷག་ཡ་དེ་དཔེ་དཀའ་ལས་ཁག་པོ་འདུག་ར། སྙིང་རྗེ་མོ་རང་དཀའ་ལས་བརྒྱབ་ར། ཨ་ནི་ཁ་སང་པོ་ཏ་ལ་གི་པོ་སི་ཊར་དེ་བེད་སྐོར་འདི་སླེབས་སོང་ཁ་ལོར་ད། ཨོག་ཤན་དང་མ་སོང་ན་དཔེ་མང་པོ་སླེབས་སོང་། ད་ཨོལ་མོ་སི་ཊི་འདི་ཆགས་སོང་ད། ད་ཉོ་བ་འགྲོ་ཆགས་སོང་ད། ཁྲིམས་ཚར་འགྲོ་ཆགས་སོང་། ད་ལྟ་ཁོ་རང་གིས་ང་ལ་ཐད་ཀར་འབྲེལ་བ་བྱེད་དགོས་འདི་ལབ་ནི་མི་འདུག་ཨ་ནི་ད་དྲི་མ་འགྲོ་རེད་ད། གཞན་པ་འདི་བྱེད་དགོས་དྲན་སོང་། ང་ད་ང་རང་ཉར་མཁན་དཔེ་བྲོ་ཟེར་ཡ། ཁ་ཅིག་ནི་ཡོད་ཟེར་བ་ཆགས་རེད་ཡ། ཨ་ནི་ང་རང་བྱུང་མ་སོང་། ང་རང་ཉར་དགོས་དྲན་སོང་། ཉོ་མཁན་མང་པོ་སླེབས་སོང་། སྐད་ཆ་དྲི་མཁན་ད་ཡོད་མང་པོ་སླེབས་སོང་། ད་ཉོ་མཁན་དངོས་གནས་ལྷག་བསམ་རྣམ་དག་ཡོད་ར། འོན་ཏེ་གཅིག་རང་གཅིག་སླེབས་སོང་། ཨ་ནི་ཁོ་རང་གིས་ད་ད་ལྟ་ང་ལ་འདི་བྱས་ནས་ག་རེ་ཟ་བཞག་ཤོག་ར། ང་རང་གིས་འདི་ནེ་གོ་ཤི་ཨེཊ་བྱས་ཙང་ཡིན། ཨ་ནི་ཁོ་རང་གིས་ང་ལ་འབྲེལ་བ་ཐད་ཀར་བྱེད་དགོས་ས། ངས་ཅིག་ཁ་པར་ཨང་གྲངས་ཆ་ཚང་སློང་སོང་། ཡ་ད་ག་བྱེད། ཨ་ནི་ཡ་ད་དེ་རིང་ངས་སྟོན་གི་འདུག་ཆུ་དང་ང་ཚོ་ག་རེ་ག་རེ་བྱེད་ཀྱི་ཡིན་རེད། ཨ་དེ། ཨ་འདྲ་པ་སྟེ་ད་ཚ་བ་ཡོད་འདུག་ར། ཨ་འདྲ་འགྲོ་རེད་ད། དེ་རིང་གནམ་གཤིས་དེ་དཔེ་ཚ་བ་ཚ་བོ་ཆེ་ར། ཨ་ནི། འདྲ་འགྲོ་རེད་ད། སྐྱིད་པོ་འདུག་ད་དེང་སང་དེ་དཀའ་ལས་འགྲོ་རྒྱ། ཨ་ནི་ག་ལེ་རེད། འབྲས་བུ་འགྲོ་འདི་བྱེད་ཀྱི་འདུག་ཨ་ནི་ཁ་སང་གཅིག་འདི་ལ་འོ་དྲན་སོང་། ག་ལེ་རེད། ང་ཚོ་སི་པན་མི་འདུག་ང་ཚོ་སི་པན་ཤ་སི་པན་བཟོས་རེད་ཡ། བར་སྐབས་ཅིག་ལ་ཡ། ཤ་སི་པན་བཟོས་འདྲ་བྱས་ནས་ཨ་ནི་ཤ་སི་པན་དཔེ་ཡག་པོ་བྲིམས་སོང་ཡ། མོ་གིས་ག་ཚོད་བཟོས་ཡོད་རེད། པིས་མི་འདུག་རྐང་ག་ཚོད་བརྒྱད་རེ་གཅིག་བཟོས་ཡོད་རེད་ཡ། ཆ་ཚང་བྲིམས་སོང་ར། སྔོན་མ་ཟླ་བ་གསུམ་གཉིས་གཉིས་དང་ཕྱེད་ཀ་སོང་བ་ལ་འདྲ་ཡ། ཁྱོད་ཚོ་མཐོང་ཡོད་ར། ངེད་ཀྱིས་འདི་བྱས་སོང་། ངས་ཁྱབ་བསྒྲགས་བྱས་སོང་། ཆ་ཚང་བྲིམས་སོང་ར། དངོས་གནས་ཁོ་ར་སི་པན་བཟོས་ན་ད་དཔེ་ཡག་པོ་རྒྱུག་གི་འདུག་ལབ་ར། ཤ་སི་པན་ཡ། ཡིན་པ་ཡིན་ནའི་ད་ང་རང་གཉིས་བར་སྐབས་ཅིག་ལ་ཤ་བཅད་སོང་། ཤ་བཅད་ཚར་བའི་རྗེས་ལ་ཨ་ནི་སི་པན་བཟོས། དེ་འདྲ་བྱས་ན་ཡག་པོ་མི་འདུག་ཤ་དེ་ག་རེ་བྱས་ནས་བཅད་ར། བྱམས་དང་སྙིང་རྗེ་སྒོམ་ནས་བཅད་རྒྱུ་ར། ཨ་ནི་སྙིང་རྗེ་རོགས་པ་ཁ་ཤས་ལ་ས་ཁྱོད་རང་གཉིས་ཤ་མ་ཟ་ན་སི་པན་བཟོས་ན་ཡག་པོ་ཡོད་རེད་ལབ། འདི་ཡང་དེ་ཆོ་མི་དགོས་རུ་མཐོང་སོང་། ག་ཅི་ལབ་ན་ཡང་ང་རང་གཉིས་སེམས་ཅན་ལ་སྙིང་རྗེ་ནས་འདི་བྱེད་རྒྱུ་ར། ཤ་བཅད་རྒྱུ་ར། ཨ་ནི་སེམས་ཅན་མང་པོ་ཅིག་སྲོག་འདི་ལས་མང་ཤ་མ་ཟ་ལས་ལྷག་སུ་འགྲོ་གི་འདུག་སི་པན་བཟོས་ན་མང་པོ་ཉོ་དགོས་ཐུག་ར། འོན་ཏེ་ཨ་ནི་འདི་ལ་ད་བེད་སྐོར་བྱབ་ཆུང་འགྲོ་མཐོང་སོང་། ཨ་ནི་ངེད་ཀྱིས་ག་ལེ་རེད། ང་རང་གི་པར་སི་པེག་ཊིབ་ལ་ཡོད་ད། ཁོང་ཚོ་གི་ད་སྙིང་རྗེ་ང་ལ་ཡག་ག་བྱས་ནས་ག་རེ་ཟ། སྙིང་རྗེ་བི་ཛི་ནེ་སི་ཡག་པོ་རན་བྱེད། ཨ་ནི་འདི་འདྲ་བྱས་ནས་སྙིང་རྗེ་ཨེཌ་ཝའི་སི་ངའི་རོགས་པ་དཔེ་མང་པོ་ཡོད་ར། ཚང་མ་ལ་དངོས་གནས་འོར་ཐུགས་རྗེ་ཆེ་ལབ་ན་ང་རོགས་པ་ཡོད་ཡག་པོ་ཡོད་ཡ། ང་རང་དཔེ་ལ་ཁི་རེ་དྲན་གི་འདུག་ར། ད་མིང་མེད་ན་རིག་འཛིན་རྣམ་རྒྱལ། ད་འདི་ལོག་དྲན་ས་དང་པོ་འདི་ལ་ད་ངའི་རོགས་པ་ཡོད་ར། མཁས་གྲུབ་ཡོད་ར། མཁས་གྲུབ། རིག་འཛིན་རྣམ་རྒྱལ། རིག་འཛིན་རྣམ་རྒྱལ། ཅོ་ཚེ་རིང་སྟོབས་ལྡན། ཅོ་ཚེ་རིང་སྟོབས་རྒྱས། ཨ་ནི་རྨོ་མོ་འཇམ་དབྱངས་སྒྲོལ་མ། ཁྱོད་ཚོ་ཤེས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ལབ་ན་དམིགས་བསལ་གྱི་ཐུགས་རྗེ་ཆེ། ཁ་ཅིག་རྒྱབ་སྐྱོར་ཕ་ལས་ཡག་པོ་གནང་སོང་ར། རྒྱབ་ལ་ད་འདི་རྒྱབ་ན་འདྲ་མ་བཤད་གོ་ཁྱབ་ཀྱི་མ་རེད་ཡ། ཁྱོད་ཚོ་ཤེས་དངོས་གནས་འོ་ར་ང་ལ་དཔེ་ཡག་པོ་རྒྱབ་སྐྱོར་གནང་སོང་། ཡིན་པ་ནི་ད་ངའི་རོགས་པ་གཞན་པ་དེ་ཚོ་ད་ང་ཚོ་ཊཆ་ག་ལ་ཡོད་རེད། ད་མང་ཆེ་ཊཆ་ག་ལ་ཡོད་རེད། ཁོང་ཚོ་ཡང་ཞེ་དྲག་ཞེ་དྲག་ཊཆ་ག་ལ་མེད་ན་ཡང་མི་འདུག་སྙིང་རྗེ་ང་ལ་རྒྱབ་སྐྱོར་ཅིག་ཡོད་ར། ད་ག་རེ་ཡིན་ནའི་ག་ལ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ད་དམིགས་བསལ་གྱི་ད་འོན་ཏེ་གི་ད་རེས་མིང་འབོད་ཡོད་ར། ད་ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡ། ད་ཁོང་ཚོ་ལྟ་གི་ཡོད་ན་དངོས་གནས་འོ་ར། You guys are special ཡ། You guys are gem ཡ། ངའི་མི་ཚེ་ནང་སླེབས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ཁོང་ཚོ་རུ་གི་དངོས་གནས་མོ་ཊི་ཝེཊ་དཔེ་ཡག་པོ་བྱེད་འདུག་དཔེར་ན་ཆ་བཞག་ན་ངའི་རོགས་པ་རྣམ་རྒྱལ་ཡོད་ར། ཁོ་རང་གིས་ང་ལ་བི་ཛི་ནེ་སི་གི་ཝའི་སི། བི་ཛི་ནེ་སི་གི་ཁ་ལོ་ར་ད་སྒང་ལ་ད་ང་ལ་སཔོར་ཊི་དཔེ་ཡག་པོ་བྱེད་ཡོད། ད་དངོས་གནས་ང་ལ་འདི་བྱེད་དགོས། ཁོ་རང་སྙིང་རྗེ་ད་ཁ་ལོ་ར་ད་རོགས་པ་བྱེད་ད་ག་རེ་ཡིན་ནའི་བྱེད་དགོས་ར། གོམ་པ་དང་ཤོས་ཁོ་རང་རྒྱག་གི་འདུག་ཡ། རྣམ་རྒྱལ་ཁྱོད་ར་ལྟ་ཡོད་ན་དངོས་གནས་འོ་ར་སྙིང་ཐག་པ་ཐུགས་རྗེ་ཆེ། Love brother, love you ལབ་ཡ་ར། ག་དུས་ཡིན་ནའི་ད་ང་ལ་དུས་སེམས་ཤུགས་སྤར་གི་ད་ལས་ཀ་ཡག་བྱེད། ཁྱོད་ཚོ་ཡིན་ནའི་ད་རོགས་པ་ཡག་པོ་ད་ང་ལ་ཡོད་ཀྱི་འགྲོ། ཁྱོད་ཚོ་ལ་རག་ཤོག་ལ་སྨོན་ལམ་རྒྱག་ར། ཁ་ཚོ་རོགས་པ་འདྲ་འགྲོ་ཡོད་ན་ཅིག་བྱེད་ཀྱི་འདི་ལས་འདུག་ཧ་ལས་ར། མོ་ཊི་ཝེ་ཤན་འགྲོ་ཡ། དཀའ་ལས་རྒྱག་གི་མོ་ཊི་ཝེ་ཤན་འགྲོ་ཡ། ཁོ་རང་ཧྲ་ཏག་ཏག་ཆགས་རེད་ཡ། ཡིན་མ་ཨ་ནི་མཉམ་དུ་ཞོར་ལ་རོགས་པ་མཉམ་དུ་འདི་ཁ་ལོ་ར་ད་ལམ་ཁ་སྟོན་ལམ་སྟོན་འགྲོ་བྱེད་འདི་བྱེད་ཀྱི་འདུག་དེ་ཚོ་ཡག་པོ་རེད་ད་དངོས་གནས་འོ་ར་ཡ། ང་རང་འགྲོ་ཡིན་ནའི་སེམས་ཤུགས་ཆག་གི་མེད་ར། ང་རང་ལ་ལམ་ཁ་ཡང་སྙིང་རྗེ་རོགས་པ་གིས་སྟོན་གྱི་རེད་ཡ། ད་འགྲོ་མ་འགྲོ་སོ་སོ་ལག་པ་རེད་བ། ཡིན་མ་ནི་དཔེ་ཡག་པོ་སྟོན་གྱི་འདུག་ཡ། ཁོ་རང་ངེད་ཀྱི་ད་ཕ་མ་གཅིག་ད་ཁྱད་མེད་འགྲོ་རེད། ད་ཁོ་གཅིག་མེད་པ་བྱས་ཡ་མཁས་གྲུབ་ཡོད་ར། ཨ་ནི་ཁོང་ཚོ་གིས་སྙིང་རྗེ་རོགས་པ་དཔེ་ཡག་པོ་གནང་སོང་། ཨ་ནི་ད་ག་ནང་བཞིན་ཅོ་ཚེ་རིང་སྟོབས་རྒྱས། ཅོ་ཚེ་རིང་སྟོབས་རྒྱས་ད་དེ་རྨོ་མོ་འཇམ་དབྱངས་སྒྲོལ་མ་ཁོ་རང་གཉིས་ང་ལ་རོགས་པ་ཡག་པོ་བྱས་སོང་། ད་དངོས་གནས་ཁོ་ར་ད་ང་དེ་བུ་ཡ་རབས་ཀྱི་ཅེ་ནལ་བཟོས་ནས་ཕྱིན་ནས་སི་ཊར་ཊིང་ནས་ཕྱིན་ནས་ཡོད་ཡག་པོ་རོགས་པ་བྱས་སོང་ཡ། ཁྱོད་ཚང་མ་ལ་ཐུགས་རྗེ་ཆེ་ལབ། ད་ད་རེས་བརྙན་ཐུང་དུ་བརྒྱུད་ནས་ཡོད། ཀྱོ། བེ་བེ། ཆུ་ལ་གཅིག་སེ་ལི་བི་རི་ཊི་སེ་ལི་བི་རི་ཊི་སོང་སོང་ཟེར་ད་ལྟ་རང་ཡོད། ང་ཚོ་བོད་པ་གི་སེ་ལི་བི་རི་ཊི་བསྟན་འཛིན་དགྲ་ལྷ། འདི་ལ་ངོ་ཤེས་མེད། དེ་ཚེ་དགྲ་ལ་ང་ཚོ་ཁ་སང་པི་ཅར་ཁྱོད་པི་ཅར་ལྟ་གི་ལེན་པ་ནོར་དུས་ག་ཅི། ཨ་ལེ་ཨ་ལེ་ཨ་ཁོ་ནི། ཨོ་ཨ་ཁོ་ནི། ཨ་ཁོ་ནི་ན་ཧི་རོ་བྱོས། ང་ཚོ་བོད་པ་ཨེག་ཊར་བྱོས། ཨོ་ནི་ཁོ་ཐོ། ད་འདི་འདྲ་བྱས་ན་རེད་ད་ཡི་ཤི་ཁྱོ། ཀྲོ་ནི་བའི་དུ་ཀན་ནི་མི་འདྲ། ད་དེ། ཀེབ་ཅར་བྱེད་པ་ཉིད། རེད་འདི་རེད། མ་རེད་ཀྱེ། འདི་རེད་ནི་ང་ཚོ། ཨ་ཤ། སྐོ། དེ་ཡག་པོ་ལྟ། མ་ཤ་ཡག་པོ་ངོ་ཤེས་དེ་ཕོན་ལ་ལྟ་ནི། ད་ངས་འདི་བཞག་འོ་ར་ཁྱོད་ཚོ་ལྟ་ལོ། ཁོ་ཐུག་སོ་ཡ། མ་ཤི་ཁོ་ཡིན་མིན་ཧ་གོ་ར་ངས་ཨིན་སི་ཊ་གྷ་རམ་ལ་འདི་བཅུག་ར། ཨིན་སི་ཊ་གྷ་རམ་ངས་ཁོ་ལ་ལྟ་འོ་ར། ཨ་ཁོ་རེད་ཤི་ཡ། བསྟན་འཛིན་དགྲ་ལྷ་ཡོ། Oh my goodness. ཚེ་ཉོན་འབྲུག་དང་ནི་ཁོ། དེ་སོ་ལོ་ཡང་དེ་སིམ་པལ་གྱོན་ཀེ་ཇུ་ཨལ་གྱོན་འདུག་ར་ཡིན་ནས། ཁོ་རེད་ཤི་པག་ཀ་རེད་ཤི། Oh my goodness. ཤི་ཡ་བུ་མོ་འགྲོ་ཅི་དེ་ཤི་ཡ། ཁོ་ཚོ་ནི་of course ང་ཁོ་དེ་ཕེན་ཡིན་པ་མ་སིབ་ཕེན་ཡིན་ཡ། ཁོ་དེ་ཁར་སང་དངོས་གནས་ང་ཁོ་དེ་ཨེག་ཊིང་། བུ་མོ་དེ་སེམས་ཁྲལ་བྱེད་ལ་ལུས་པོ་འགྲོ་ཅི་དེ་མ་རེད་ད་ང་ཚོ་བོད་པ་གཅིག་པ་རེད་བ། བོད་པ་ནང་ད་དངོས་གནས་ཁར་ཐར་སྐྱེ་རྒྱུ་ལོག་རེད་ཨེག་ཊར་མི་འདུག་ཁོ་འགྲོ་རོགས་ད། བོ་ལི་ཝུཌ་གི་ཨིན་ཌ་སི་ཊི་ནང་ལས་ཀ་བྱེད་ས་རེད། ཨ་ནི་སི་པེ་ཤ་ལི་མི་འདུག་སྐུ་མདུན་ཡ། རྒྱལ་བ་ཡིད་བཞིན་ནོར་བུའི་རོལ་བྱེད་རེད་ད་ཁྱོད་ཧ་གོ་མེད་ན་ཡ། ཡ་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 ཡོན། ཕོ་གསར་ཡོན་སྙིང་རྗེ་མོ་ནག་འགྲོ་ཡ། དེ་སྐོར་ངས་ཁོ་འདི་བཏང་། ཕར་འགྲོ་སོ། ཕར་འགྲོ་སོ། ཕར་ཕུ་ཅུ་སེ་འགྲོ་སེ། ཕར་འགྲོ་སོ་དེ་ལོག་འགྲོ་སོ་ཨེམ་འགྲོ་ཆོག་ལོག་འགྲོ་སོ། དེ་སྐོར། ཁ་ཏ། ཁ་ཏ་སོ། མེ་སེ་ཇི་ཚིན་ཇ་རང་གི་མེ་སེ་ཇི་སེན་པ་དེ། Is that you, bro? ལན་ཁྲིད་ཡིན་པ། ཁོ་ག་ལ་སི། Yeah, that's me ཁྲིད་དོ། Oh my god. ང་ཁོ་ཡིན་པ་ཧ་གོ་ན་དཀོན་མཆོག་ང་ཝལ་འགྲོ་སར་ད། མོ་གི་པ་ར་ལ་ས་ཁོ་འདྲ་བོ་འདུག་ལ་སོ་ཨ་ཡིན་མེ་ས་རེ་འགྲོ་ལ་ཡ་ཞོ། ཨ་ནི། ད་དེ། ཅེ་ཊིང་བྱེད་ཡིན་པ། Oh my goodness. Such a humble pie, man. ཡོད། ཨ་ནི་སྙིང་རྗེ་ཁོ་ང་ལ་དེ་ཕུཊ་བོལ་རྩེ་བ་འགྲོ་གི་འགྲོ་སྐད་ཆ་དྲིས་སོང་། འདི་ཨེམ་ཊི་གི་སར་རའུན་ཌིང་དུ་ང་ད་འཛིང་མེད་ད་ང་ད་བེད་ཁོ་ར་ཨང་ཀལ་ཆེ་སོང་ར། ཨ་ནི་རྩེད་མོ་ལས་ང་དེ་དུས་དུས་ཁ་ལོར་ད་ང་ད་རེས་ཕར་འགྲོ་ཡིན་པ་ག་ལེ་རེད། ཕྱི་ལོགས་འགྲོ་དུས་འཆམ་འཆམ་འགྲོ་འགྲོ་དྲིས་སོང་། ཨ་ནི་ཁོ་ལ་ངས་པི་ལེ་སི་ཊེ་ཤན་རྩེ་ན་རྩེ་འོ་ལེན་པ་ང་ཕུཊ་བོལ་མ་ཤིན་ཅི་དང་འཛིང་མེད་ར་དེང་སང་ད་ཨང་ཀལ་ཆེ་སོང་ར། ཨ་ནི་ཕུཊ་བོལ་ཅིག་ཅིག་རྩེ་གི་མེད་ར་ད་ཡ་མ་ཤི་མི་འདུག་ཨ་ནི་གར་ས། ཁོ་གིས་ང་ལ་མེ་སེ་ཇི་སླེབས་སོང་། ང་རང་དངོས་གནས་ཁོ་རང་དཔེ་དགའ་སོང་། དངོས་གནས་ཁོ་རང་ག་ཅི་ལབ་ན། བོད་པ་སེ་ལེ་བི་རི་ཊི་རེད་དོ་ཁོ། ང་ཚོ་བོད་པ་ཅིག་ཨེག་ཊར་ཡོད་ན་མེད་ན། ང་ཚོ་བོད་པ་ཅིག་ལི་ཨོ་ནར་ཌོ་ཌི་ཀེ་པི་རི་ཡོ་རེད་ལེ། ཨ་ནི་བོ་ལི་ཝུཌ་ནང་ཁོ་ཅིག་པི་ཅར་ག་རེ་ལེན་ན་ང་ཚོ་ལྟ་གི་ཡོད། ང་ད་ག་དུས་ནས་རྒྱབ་སྐྱོར་བྱེད་ཡོད་ཁོ་ལ་ཡ། ཨ་ནི་སེམས་པ་གཏིང་ནས་རྒྱབ་སྐྱོར་བྱེད་ཡོད་ར། ང་ཚོ་བོད་པ་གཅིག་པ་ཅིག་ཡིན་དུས། འོ་འདི་ཁོ་མཐོང་རོགས་ཡོད་འདུག་ཅིག་ག་ཟེར་ཡ། མོ་ད་ཧང་སང་ཞིག་ད་སུ་རེད་ཐོན་འདྲ་དྲན་སོང་། དྲན་ཟེར་ཡ། ཨ་ནི་ཡ་ད་ནེག་སི་ཊའིམ་ངས་ཁོ་དེ་གར་ས་པན་ཇབ་སི་དེ་སླེབས་ན་ང་ལ་རོ་བྱེད་ཡ་ལེན་པ། ཨ་ནི་ང་ཀེམ་ར་ཁྱེར་ནས་ཁོ་འགྲོ་ཡ་ར། ཨ་ནི་ཁོ་ཡིན་འདུག་སྐད་ཆ་བཤད་འདྲ་བྱེད་ཡིན་པ། ཨེ་འགྲོ་ཡིན། མི་དཔེ་དུས་དུ་དངོས་གནས་ཧམ་བལ་འདུག་ར། དངོས་གནས་ཨེ་འདྲ་དགོས་རེད་ད། སེ་ལེ་བི་རི་ཊི་ཆགས་ཚར་ན་ཁ་ཤས་ཡང་དེ་དེ་ལས་ཞོ། ཁོ་ཨེ་འདྲ་མི་འདུག་དངོས་གནས་ཁོ་ར། ཨ་ནི་ད་ལྟ་ཁོ་ཁ་སང་ནེ་པཱལ་ལ་བསོད་ནམས་སྟོབས་ལྡན་ཁོ་རང་གཉིས་པི་ཅར་འགྲོ་བཟོ་ག་འགྲོ་ཡིན་ཟེར་ཡ། ཨ་ནི་ལྟད་མོ་སླེབས་ཡོད་ཟེར་ཡ། I'm excited, baby. ཨ་ནི་མི་དཔེ་ཡག་པོ་འདུག་ར། དངོས་གནས་སེ་ལེ་བི་རི་ཊི་བསྟན་འཛིན་དགྲ་ལྷ་ཁྱོད་ལྟ་དགོས་ནི་དེ། ཁྱོད་འདི་འདུག་ད། མི་དཔེ་ཧམ་བལ་འདུག I love it, yeah, I love it. I love everything about you. ཨ་ནི་ཁྱོད་རང་keep doing what you do and ཁྱོད་རང་སིང་ལའང་ལས་བྱོས། བོད་པ་གི་རྒྱལ་དར་ཡས། གང་ལ་ཁྱི་ལས་བྱོས་རྩེ་ལ་ཁྱི། ང་ཚང་མ་གི་སཔོར་ཊི་ཡོད། བུ་ཡ་རབས་ཀྱི་ཕེ་མི་ལི་ཚང་མ་གི་སཔོར་ཊི་སྤྲད་ཀྱི་རེད་ཁྱོད་ལ། ཨོ་ཞེ་རང་ས་ད་ཅི་ཚེ་མ་ལས་བུ་ཡ་རབས་ཀྱི་ཕེ་མི་ལི་ཚང་མ་བུ་ཡ་རབས་ཀྱི་ད་ལྟ་མཁན་ཚང་མ་ཡོད་ར། བསྟན་འཛིན་དགྲ་ལྷ་ཁྱོད་ཚོ་ངོ་ཤེས་ཁོ་རེ་དྲན་འདུག་ངོ་ཤེས་ཀྱི་མེད་ན་ཁོ་ཅིག་ལྟད་མོ་ཡོད་རེད་ཡོ། ངས་ཡུ་ཊུབ་ནང་ཡོད་མེད་ཧ་གོ་མ་སོང་། ངས་ཅེག་བྱེད་ཅིག་གལ་སྲིད་ཡོད་པ་རེད་བྱས་ན་ངེད་ཀྱི་ལིང་ཤར་འོ་ར། ཁོ་རང་གི་འདིར་དང་ཁོ་ད་ངོ་མ་ཤེས་མཁན་ཕལ་ཆེར་ཡོད་མ་རེད་དྲན་གྱི་འདུག་ཡིན་ནའི་མང་ཞིག་ད་འགོ་ཚུགས་པ་མ་རོ། ཡང་དེང་སང་སོ་ཤལ་ནེཊ་ཝོརཀ་ལ་ནེཊ་ཕི་ལིག་སི་ལ་འདི་ཚོ་ཞེ་པོ་ཞེ་པོ་སྙིང་རྗེ་ཁ་ཤས་བེད་སྤྱོད་བྱུང་མ་རོ། འོ་འདི་གི་ཡང་ཁོ་ཚོ་ཧ་གོ་གི་མེད་ན་ཁོ་རང་བསྟན་འཛིན་དགྲ་ལྷ་རེད། ཁོ་རང་གི་ལྟད་མོ་འདི་གམ་ཁྲ་ཡོད་རེད། ངས་སའིཌ་ལ་སྟོན་འོ་ར། སའིཌ་ལ་སྟོན་འོ་ཁྱོད་ཚོ་ལྟ། ལྟད་མོ་ག་རེ་ག་རེ་ཁྲ་མི་ཆ་ཚང་སྟོན་འོ་ར། ཨ་ནི་ཁོ་རང་He is the finest Tibetan actor ལབ་འགྲོ་ར། ད་ང་ཚོ་ད་གཅིག་མ་གཏོགས་མེད་ཨ། ད་འོ་འདི་ད་ཁོ་ཡར་གླིང་གི་བོ་ལི་ཝུཌ་ནང་ད་ཡོད་ན་མེད་ན་འགྲོ་ར། ད་ཁོ་རང་ཡོད་ཨ། ད་རྗེས་མ་གླིང་རེད། ད་ཕིའུ་ཅར་ང་ཚོ་བི་གེ་རྒྱག་མ་རྒྱག་ད་ང་ཚོ་བི་གེ་རྒྱག་མཐོང་སྤྲད་མ་སྤྲད་དེ་ང་ཚོ་བོད་མི་ལག་པ་རེད་བ། ཨ་ནི་ཁོ་རང་ལ་སཔོར་ཊི་མང་སྤྲད་རོགས་བྱེད་ལ། ཁྱོད་ཚོ་གལ་སྲིད་ཁྱོད་ཚོ་ཧ་གོ་གི་མེད་ན་ངས་ཁོ་ངས་ལ་སོ་སྐུ་མདུན་གྱི་ལྟད་མོ་ཁྲ་རེད་ཡ། ཁོ་རང་གི་ཡ་རྒྱལ་བ་ཡིད་བཞིན་ནོར་བུའི་རོལ་ཁོ་རང་ཆེ་རུ་པར་ཕེག་ཆེ་རུ་ཁོ་ཡ་ཡོད་སྙིང་རྗེ་མོ་ཡ། ཨེག་ཊིང་འདི་ཚོ་དཔེ་ཡག་པོ། ང་ཚང་མ་ལྟ་ས་ཡིན་པ་ཁོ་ལྟད་མོ་ཡ། འོན་ཏེ་ལས་ཨ་ནི་ང་རང་སེམས་པ་དགའ་སོང་། ཨ་ནི་བརྙན་ཐུང་ད་ཨེ་འདྲ་འགྲོ་ཆགས་སོང་། ཨ་ནི་ཚང་མ་ལ་སྤྲོ་བོ་བྱུང་བ་རེད་དྲན་གྱི་འདུག་ད་ང་ཚོ་བསྡད་ས་ས་ཆ་འབྱོར་དེ་ནས་མི་འདུག་སེ་ལེ་བི་རི་ཊི་ཚ་བ་ཐོག་རེད་འདུག་ད། ཇན་ནད་རེད་ཤག་ལེ། འདིར་ལྟ། ནིའུ་ཡོག་གི་ཊའིམ་སི་ཀོ་ཝེར་རེད་ཡ། ཊའིམ་སི་ཀོ་ཝེར་རུ་ཆ་དེ་ཤག་པན་ཇབ་བ་སྟི་གི་ཅི་ཡ། ང་ཚོ་དེ་ཚོ་ས་ཆ་ཞིག་ཡོད་ར། འདི་ནས་མི་མང་པོ་ཞིག་མཐོང་སོང་། ད་མཐོང་རྒྱུ་ན་ད་སྐད་གྲགས་ཚ་ཤོས་ཁོ་རང་རེད་ཤག་ཨ་ནི་ང་རང་སེམས་པ་དཔེ་དགའ་སོང་ཡ། ཨ་ནི་ཁོ་རང་ཡང་ངས་ཐད་ཀར་སྐད་ཆ་དྲིས་ར། ཨིན་སི་ཊ་གྷ་རམ་ལ་ངས་མེ་སེ་ཇི་དེ་འབྱོར་གི་མ་དྲིས་ཟེར་ཡ། ཁ་ཤས་སེ་ལེ་བྷི་རི་ཊི་ལ་ཁོ་ཆེན་པོ་བརྩི་གི་ཡོད་ངེས་ཡོད་ང་རང་མཐོང་སྟངས་ལ་ཡ། ཨ་ནི་ང་རང་རི་སི་པེག་ཡོད་ཁོ་ལ། ག་ཅི་ལབ་ན་བོད་པ་གི་དར་ཆ་དེ་ཁྱེར་ནས་ཁོ་ཕར་འགྲོ་སྐོར་དང་བསམ་བློ་བཏང་། ད་བོ་ལི་ཝུཌ་ནང་ཡོད། བོ་ལི་ཝུཌ་ནང་སླེབས་ས་རེད། ཨ་ནི་ཁོ་རང་གི་ཨེག་ཊིང་ངས་ལབ་ས་ཡོད་ཡག་པོ་ལ་ཇ་བབ་ལས་ཇོ་འོན་ཏེ་རེད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་སྤྲོ་བོ་བྱུང་ཡོད་རེད་དྲན་གྱི་འདུག་ཨ་ནི་གཙོ་བོ་དེ་ག་ལ་འོང་དྲན་སོང་ན་ཁྱོད་ཚོ་སེམས་པ་བཟང་པོ་བྱེད་རོགས། སེམས་པ་བཟང་པོ་བྱེད། ཨ་ནི་ཡ། ཨ་ནི་ཁྱོད་རང་ཚོ་སྐྱིད་པོ་ཡོང་གི་རེད་ལས། ཨ་ནི་ད་རིང་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ལྕགས་པོ་བྱེད། བྷའི་བྷའི།